བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་དག་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་མཐུན་པར་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། བསྔོ་བ་ནི། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེར་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་རིན་པོ་ཆེ་ཚུལ་བཞིན་དུ་ཉན་པར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གསལ་བཏབ་ནས། འོ་ཡ་ད། ད་ངས་མང་པོ་གང་ལབ་ཡས་མེད། དེ་ནས་ད་ཁ་སང་ང་རང་ཚོ་སྦྱིན་བདག་ཨ་མ་སྒྲོལ་མ་ཁོང་འབྲུག་ནས་ཚུར་ཕེབས་ནས། དེ་ནས་ཞི་ཁྲོ་གི་དབང་གཅིག་དང་རྒྱལ་བ་ཞི་ཁྲོ་གི་དབང་གཅིག་དང་། དེ་ནས་ཅིག་ད་ཤི་ཁ་ལ་བསམ་བློ་བཏང་ཡས་ཏོག་ཙམ་ཅིག་མདོར་བསྡུས་པ་ཅིག་བཤད་དགོས་ཟེར་ཨ་མ་སྒྲོལ་མ་མོ་རང་གིས་འོ་དེ་འདྲས་གསུངས་པ་རེད། དེ་ཡིན་དུས་དེ་ནས་ང་རང་ཚོ་ཞི་ཁྲོ་ད་ཁ་སང་དེ་རིང་ཚོགས་བཞིན་པ་རེད། དེ་ནས་ད་རིང་དགོང་དག་ད་ཞི་ཁྲོ་གི་དབང་ད་མ་གཞི་ང་རང་ཚོ་ཚང་མ་དབང་དེ་སྔ་ང་ཚོ་ཟླ་ཉིན་སྔོན་མ་ཐོབ་ཡོད་རེད། ད་ཡིན་ན་ད་རིང་ཞོར་རེད། དེ་ནས་ཞི་ཁྲོ་དབང་དེ་དེ་ནས་དགོང་དག་ད་འདོན་རྒྱུ་བྱས། དེ་ནས་ད་ང་ཚོ་ད་ང་རང་ཚོ་བསམ་བློ་བཏང་དགོས་ཡ་དེ་ལ། ད་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ། འོ་དེ་ནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་སྐོར་ལ་ཞུགས། དེ་ནས་ཅིག་བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་མང་པོ་གི་མདུན་ནས་དེ་ནས་དབང་དང་ཁྲིད་དང་བཀའ་ཆོས། འོ་དེ་འདྲས་ད་མང་པོ་ང་རང་ཚོ་ཐོབ་ཡོད་རེད། འོ་དེ་ཚོ་དེ་ནས་དངོས་གནས་དྲང་གནས་ཀྱི་ང་རང་ཚོ་སྐྱེ་བ་སྔ་མ་ལ་དེ་ཅིག་བསོད་ནམས་ཀྱི་ཚོགས་བསགས་པའི་གི་མཐུ་ལ་བརྟེན་ནས་བྱུང་བ་ཡིན་དུས་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། འོ་དེ་ནས་དེ་ཙམ་དུ་མ་ཟད་དེ་ནས་ད་ལྟ་ཁྱེད་རང་ཚོ་ད་ཅིག་ལོ་ད་དེ་སྔ་ག་ཚད་བསྡད་ཡོད་ན་མི་ཚེ་འདིའི་རིང་ལ་ད་ཅིག་ཆོས་དཔེ་ཆོས་རྣམ་པར་དག་པ་བྱས་ནས་དཔེ་མི་སྲིད་པ་ཅིག་གི་ད་བློ་བདེ་པོ་ཅིག་མ་གྲུབ་ན་ཡང་སྤྱིར་བཏང་གི་དེ་ནས་ཅིག་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ། འོ་དེ་ནས་ཅིག་སོ་སོ་གི་ཅིག་ཁ་འདོན་དགེ་སྦྱོར་ད་ཅིག་ཆོས་ཕྲ་ལ་ཕྲན་བུ་གི་ཅིག་གང་དྲག་དྲག་ཅིག་འོ་བཏོན་ཡོད་རེད། འོ་དེ་ནས་ཅིག་ལས་རྒྱུ་འབྲས་གཞི་ལ་བཞག་པའི་ཁ་ནས་ཅིག་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡས་མར་ཅིག་ངན་སློང་ལ་སྦྱིན་པ་བཏང་ཡས་ལ་སོགས་པ་དེ་ནས་ཅིག་དགེ་བའི་གི་ལས་ཅིག་གང་ཐུབ་ཐུབ་ད་ང་རང་ཚོ་ཚང་མས་དེ་འདྲ་བྱས་པ་རེད་ད་ལྟ། འོ་དེ་ཡིན་དུས་ད་དེ་ཚོ་དཔེ་སྐལ་བ་བཟང་པོ་རེད། འོ་ག་རེ་ཡིན་ཟེར་ན་དེ་ནས་ འོ་དེ་ནི་ལས་ཟེར་རྒྱུ་དེ་ཁོ་བསླུ་བ་མེད་པ་རེད། སོ་སོའི་མི་ཚེ་འདིའི་རིང་ལ་ཅིག་དངོས་གནས་དགེ་བའི་གི་ལས་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཚར་གཅིག་བཏོན་པ་ཡིན་ན་ཡང་དེའི་གི་ཕན་ཡོན་དེ་སོ་སོ་བསླུ་བ་ཡོད་མ་རེད། སོ་སོ་ལ་ཡོད་ཡོད་རེད། སང་ཉིན་ཤི་བའི་སྐབས་ལ་ཡིན་ན་ཡང་དེའི་ཕན་ཐོགས་ཐུབ་ཀྱི་རེད། འོ་ཅིག་མཆོད་པ་དང་སྦྱིན་པ་ཡིན་ན་ཅིག་ཁོ་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་སོ་སོའི་སེམས་རྣམ་པར་དག་པའི་སྒོ་ནས་བྱས་པ་དེའི་གི་འབྲས་བུ་དེ་ཡོད་ཡོད་རེད། ཁོ་བརླག་འགྲོ་གི་མ་རེད། བོར་འགྲོ་གི་མ་རེད། འོ་དེ་འདྲ་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཅིག་ཆོས་རྩ་ནས་མེད་མཁན་ད་ལྟ་འཛམ་བུ་གླིང་ལ་མི་དཔེ་མི་སྲིད་ཀྱི་ཚེ་འདི་ལ་ཅིག་སྡིག་པའི་གི་ལས་བསགས། འོ་ཅིག་སེམས་ཅན་ཚང་མ་ལ་གནོད་འཚེ་བྱས། འོ་དགེ་བ་ཟེར་མཁན་གནད་ཅིག་མེད་པ་དེ་ཚོ་ལ་བསམ་བློ་བཏང་ན་ང་རང་ཚོ་དཔེ་བསོད་ནམས་ཆེན་པོ་རེད། འོ་དེ་ཡིན་དུས་འོ་དེ་ནི་ཡག་པོ་བྱུང་ཡོད་རེད། འོ་ད་ཡིན་ན་ཡང་ཅིག་མི་ཟེར་མཁན་དེ་ད་ཁོ་སྐྱེས་པའི་ཐ་མ་ལ་ཤི་བ་ཟེར་མཁན་དེ་ད་ཁོ་སུ་ཡིན་ན་ཡོང་གི་རེད། འོ་དེ་ནི་ཤི་ཡས་དེ་ད་ཁོ་ཅིག་སྤྱིར་བཏང་གི་ལོ་ཆེ་ཆུང་དང་ལོ་རྒན་གཞོན་དང་ན་ཚ་ཡོད་མེད་ཡོད་མ་རེད་དེ། ད་ཁོ་མི་ཚང་མ་ཁོ་ཤི་གི་རེད་བ། དེ་ནི་ལྷག་པར་དུ་ང་རང་ཚོ་ད་ལོ་ཡང་ཏོག་ཙམ་མཐོན་པོ་ཡིན་མཁན་ཚོ་ད་ཤི་བ་ལ་ཉེ་བ་རེད། ད་ཤི་བ་ཁོ་ཉི་མ་ཆུ་ཚོད་སྐར་ཆ་རེ་འགྲོ་ན་ཡང་ཤི་ཡས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། འོ་ད་ཤི་ཁ་ལ་དེ་ནི་ཅིག་ཤི་བའི་སྐབས་ལ་དེ་ནི་ད་ད་དུང་ང་རང་ཚོ་ཅིག་དགེ་བའི་གི་བག་ཆགས་དང་ཆོས་ཕྱོགས་ཀྱི་དེ་ནི་བསམ་བློ་བཏང་ཡས་ད་དེ་གནད་འགག་ཆེན་པོ་རེད། འོ་དེ་ནི་ཤི་གི་བསམ་པ་དེ་དཔེ་མི་སྲིད་ཀྱི་སྟོབས་ཆེན་པོ་ཡིན། ནམ་རྒྱུན་ང་རང་ཚོ་བསམ་བློ་བཏང་བ་ལས་ད་དེ་ནི་ཤི་ཁ་ལ་དེ་ནི་བསམ་པ་ཡག་པོ་དྲན་ན་ཡང་སྟོབས་ཆེན་པོ་རེད། སྡིག་པའི་བསམ་པ་དྲན་ན་ཡང་སྟོབས་ཆེན་པོ་རེད། ཁོ་ནུས་པ་ཆེན་པོ། ད་ལྟ་དང་འདྲ་གི་མ་རེད། ཤི་ཁ་ལ་དཔེ་མི་སྲིད་པའི་ཁོ་འགྱུར་ཆེན་པོ་ཅིག་ཡོད་སོང་རེད། འོ་དེ་ཡིན་དུས་དེ་ནི་ང་རང་ཚོ་ཤི་ཁ་ལ་དེ་ནི་ཅིག་སེམས་ལ་འཁྲུལ་བ་དང་དེ་ནི་ཅིག་རྣམ་པར་རྟོག་པ་དེ་ནི་སྡུག་ཅག་དེ་འདྲ་མ་ཡོང་བ། ད་ལྟ་ནས་ང་ཚོ་གཟབ་གཟབ་ཅིག་བསམ་བློ་བཏང་དགོས་རེད། འོ་དེ་ནི་ཤི་ཁ་ལ་ཅིག་སེམས་ཀྱི་དགེ་བའི་གི་སེམས་དང་ཅིག་དད་པ་དང་སྙིང་རྗེ་དང་། འོ་དེ་ནི་ཅིག་དེ་འདྲའི་གི་བསམ་བློ་ད་ད་ལྟ་ནས་ང་རང་ཚོ་གྲ་སྒྲིག་བྱས་ནས་ད་སང་ཉིན་ཤི་རན་དུས་དེ་ནི་ད་དེ་དུས་པས་ད་ངས་བསམ་བློ་འདི་བཏང་གི་ཡིན་བསམ་བསམ་ཅིག་ད་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད། འོ་དེ་འདྲའི་གྲ་སྒྲིག་བྱས་ན་དེ་ད་ལྟ་ང་རང་ཚོ་ཉི་མ་རེ་རེ་བཞིན་དུ་དེ་འདྲའི་བསམ་བློ་བཏང་གྲ་སྒྲིག་བྱས་ན་ཁོ་ཡང་ནུས་པ་གི་སང་ཉིན་ཤི་ཁ་ལ་དེ་ནི་དཔེ་མི་སྲིད་ཡང་ཁོ་དེ་དྲན་ལ་ཕན་ཐོགས་ཆེན་པོ་རེད། འོ་ད་དེ་ཡིན་དུས་དེ་ནི་ད་ཅིག་འོ་ད་ང་ཚོ་ཤི་ཁ་ལ་ད་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད། ད་ཁྱེད་ཀྱི་དོན་བཞིན་ལབ་ན་ཨ་མ་ལ། འོ་དེ་ནི་ང་ཚོ་ད་གཟབ་གཟབ་བྱེད་དགོས་རེད་ད། ད་ང་ཚོ་ཡང་ངེ་ཡང་ང་བྱས་ན་མི་འགྲིག་རེད། ད་དཔེ་དངོས་གནས་དྲང་གནས་ཀྱི་ཅིག་ཤི་ཁ་ལ་དེ་ནི་ད་ཤི་བ་ལ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་སེམས་རིག་པ་བསྒྲིམས་ནས་ད་ཡིན་ན་ཚེ་འདི་ལ་ཅིག་འཇིག་རྟེན་འཁོར་བ་དང་ཚེ་འདིའི་གི་སྣང་བ་ལ་ད་ཞེན་ཆགས་དང་དེ་ལ་འཛིན་ཆགས་དེ་འདྲ་བྱེད་རྒྱུ་མེད་རེད་ད། ད་དངོས་གནས་དྲང་གནས་ཀྱི་ཅིག་འགྲོ་རིན་འགྲུལ་པ་ཐོན་རན་ཁ་འདྲ་པོ་རེད་ཚར་རེད་ང་རང་ཚོ། འོ་འགྲུལ་པ་འགྲོ་རན་མཁན་དེ་ད་ཁོ་ཅིག་འགྲོ་ཡི་བསམ་བློ་ཅིག་མ་གཏོགས་ད་བསྡད་ཀྱི་བསམ་བློ་བཏང་རྒྱུ་ཡོད་མ་རེད་བ། དེ་ནང་བཞིན་རེད། འོ་དེ་ཡིན་དུས་དེ་ནི་ད་འགྲོ་ཡི་བསམ་བློ་དེ་ལ་དེ་ནི་ད་ཚེ་ཕྱི་མ་ལ་ཕན་པ་དེ་དེ་ནི་ཅིག་བླ་མ་དཀོན་མཆོག་ལ་གསོལ་བ་བཏབ། འོ་དེ་ནི་བླ་མ་དཀོན་མཆོག་ལ་རྩེ་གཅིག་ཏུ་གསོལ་བ་བཏབ་ན་དེ་ནི་དེ་གིས་ཕན་གྱི་རེད། འོ་དེ་ནི་སེམས་ཅན་ལ་ཅིག་བྱམས་པ་དང་སྙིང་རྗེ་ད་ཅིག་སེམས་བཟང་པོ་བྱེད་དགོས་རེད། ཅིག་ཕན་སེམས། འོ་དེ་ནི་ཅིག་མི་ལ་ཡ་གནོད་སེམས་འདྲ་བོ་དང་བསམ་པ་ངན་པ་དེ་འདྲས་སྐྱེ་འོང་འདུག་ན་ད་དེ་ཕར་སྐྱེ་མི་ཉན། ད་དེ་ང་འཁྲུལ་བ་ཡིན། ང་རང་ཚེ་འདི་དང་དེ་ནི་སྐྱེ་བ་སྔ་མའི་གི་བག་ཆགས་ངན་པ་དེ་འདྲས་ལ་བརྟེན་ནས་ང་འཁྲུལ་འགྲོ་གི་འདུག་བསམ་ནས་རང་གིས་རང་ལ་བསམ་བློ་བཏང་། དེ་ནི་རང་གིས་རང་ལ་ཡང་བསམ་བློ་བཟོ་བཅོས་བཏང་ནས་ད་བླ་མ་དཀོན་མཆོག་ལ་དད་པ་སྐྱེས། འོ་དེ་ནི་ཅིག་སེམས་ཅན་སུ་ལ་ཡིན་ན་ཡང་ཡག་པོ་ཡོང་བར་ཤོག་སྐྱིད་པོ་ཡོང་བར་ཤོག་སེམས་ཅན་སུ་ཡིན་ན་ཡང་བདེ་བོ་ཡོང་བར་ཤོག་བསམ་པའི་གི་སྨོན་ལམ་བརྒྱབ། འོ་ད་དེ་འདྲའི་སེམས་བཟང་པོ་ཟེར་མཁན་དེ་འདྲས་རེད། ད་དེ་འདྲས་ཀྱི་བསམ་བློ་དེ་གྲ་སྒྲིག་བྱེད་དགོས་རེད། དེ་ནས་དེའི་སྒང་ལ་ཅིག་ང་རང་ཚོ་ད་ཅིག་སྤྱིར་བཏང་གི་སངས་རྒྱས་བཀའ་དྲིན་ཆེ་སོང་དུས་དེ་ནས་ང་རང་ཚོ་སེམས་ཅན་ལ་དེ་ནས་ཚེ་འདི་ལ་ཕན་པའི་གི་ཆོས་དཔེ་ཆོས་རྣམ་གྲངས་མང་པོ་ཚེ་འདི་ལ་བྱེད་སྟངས། འོ་ཤི་ཁ་ལ་བསམ་བློ་བཏང་སྟངས་བྱ་སྟངས་ཤི་ཚར་ནས་དེ་ནི་བསམ་བློ་བཏང་ཡས་ག་རེ་དགོས་ཀྱི་ཡོད་མེད་ག་འདྲས་ཡོང་གི་ཡོད་མེད་ཚང་མ་གསུངས་ཡོད་རེད་སངས་རྒྱས་ཀྱིས། འོ་དེ་འདྲ་ཡིན་དུས་ད་དེའི་ནང་ལ་ཅིག་ང་རང་ཚོ་བར་དོ་ཐོས་གྲོལ། ད་རྒྱལ་བ་ཞི་ཁྲོ་གི་ལྷ་འདི་གི་དེ་ནི་ཅིག་ལྷ་འདི་དང་འབྲེལ་བ་ཡོད་པ་དེ་ནི་རྒྱལ་བ་ཞི་ཁྲོ་ཟེར་མཁན་དེ་ག་རེ་ཟེར་ན། དེ་ནི་ལྷ་དམ་པ་རིགས་བརྒྱ། ལྷ་ཞི་བ་42་དང་འབར་བ་ཁྲག་འཐུང་50། རིག་འཛིན་བརྒྱད། ད་དེ་འདྲ་གི་མདོར་ན་ལྷ་100་ཐམ་པ། འོ་ད་ལྟ་ང་རང་ཚོ་ལུས་འདི་ལ་ཡོད་རེད། རྒྱལ་བ་ཞི་ཁྲོའི་ལྷ་དེ་ཕྱི་ལོགས་ལ་ཡོད་མ་རེད། ང་རང་ཚོ་ལ་ཡོད་རེད། འོ་དེ་ནི་དེ་ཡོད་པ་ཡིན་དུས་སང་ཉིན་ང་ཚོ་ཤི་བའི་སྐབས་ལ་དེ་ནི་རྒྱལ་བ་ཞི་ཁྲོ་གི་ལྷ་དེ་ཚོ་ང་རང་ཚོ་ཤར་ཡོང་གི་ཡོད་རེད། འོ་ད་དེ་ཚོ་ལ་ཅིག་སེམས་འཁྲུལ་མ་སོང་པ་ངོ་ཤེས་ཡས་ཀྱི་ཐབས་དང་། འོ་ད་དེ་འདྲས་ཀྱི་དཔེ་གསུངས་བཞག་པ་དེ་བར་དོའི་ཐོས་གྲོལ་ཟེར་རེད། བར་དོའི་ཐོས་གྲོལ། འོ་ད་ཐོས་གྲོལ་ཟེར་ན་ག་རེ་ཟེར་ན་ཆོས་དེ་ཅིག་ཨ་མཆོག་ལ་རྣ་བ་ལ་ཐོས་པ་ཙམ་གྱིས་ཀྱི་དེ་ནི་སྡུག་བསྔལ་དང་འཇིགས་པ་ལས་གྲོལ་བ་ཡིན་པས་ན་ཐོས་གྲོལ་ཟེར། འོ་ད་དེ་དེ་ནི་ཅིག་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཚོ་སོ་སོ་ལ་དད་པ་ཡོད་ན་དེ་ནི་ཅིག་དོན་དེ་ཚོ་ཏོག་ཙམ་ཏོག་ཙམ་བསམ་བློ་བཏང་ཐུབ་ན་ཕན་དང་ཕན། འོ་དེ་མེད་ན་ཡང་རྣ་བ་ལ་ཐོས་པ་ཙམ་གྱིས་ཀྱིས་གྲོལ། འོ་དེ་འདྲས་ཀྱི་ད་ཐོས་གྲོལ་ཟེར་མཁན་དེ་ཕན་ཡོན་ཆེན་པོ་རེད། འོ་དེ་ནི་ཐོས་གྲོལ་དེའི་ནང་ག་རེ་བཤད་ཡོད་རེད་ཟེར་ན་དེ་ནི་ང་རང་ཚོ་ཤི་འགྲོ་བའི་སྐབས་ལ་དེ་ནི་ཅིག་ཐོག་མར་ད་ཤི་དབུགས་ཆད་པའི་སྐབས་ལ་ང་རང་ཚོ་ལུས་འདི་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། ས་ཆུ་མེ་རླུང་ཟེར་འོ། དེའི་འབྱུང་བ་བཞི་ལས་གྲུབ་པ་ཡིན་དུས་འབྱུང་བ་བཞི་དེ་རིམ་པས་རིམ་པས་ཀྱིས་ཡར་ཐིམ་འགྲོ་གི་ཡོད། བསྡུས་ནས་ནུས་པ་དེ་ཕར་ཉམས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་དེ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་པར་ཤེས་པ་ལ་ཐིམ། ད་འབྱུང་བ་བཞི་གི་ཐིམ་ནུས་པ་དེ་མར་མར་བསྡུ་འགྲོ་བའི་སྐབས་ལ། དེ་ནི་ཅིག་ང་རང་ཚོ་སྣང་བ་ལ་དེ་ནི་ཅིག་ས་ཆུ་ལ་ཐིམ་པའི་སྐབས་ལ་ལུས་པོ་གི་ཚུགས་མ་ཐུབ་པ་འདྲ་བོ་དང་། འོ་དེ་ནི་ཆུ་མེ་ལ་ཐིམ་པའི་སྐབས་ལ་ཁ་དང་སྣ་འདི་ཚོ་སྐམ་ཡོང་བ་འདྲ་བོ་དང་། འོ་དེ་ནི་མེ་རླུང་ལ་ཐིམ་པའི་སྐབས་ལ་ད་ཅིག་དྲོད་ག་ལེ་ག་ལེ་དྲོད་ཡར་རྐང་པ་དང་ལག་པ་ནས་ཡར་བསྡུ་འགྲོ་ཡས་དང་། འོ་དེ་ནི་ཅིག་རླུང་རྣམ་པར་ཤེས་པ་ལ་ཐིམ་འགྲོ་བའི་སྐབས་ལ་དེ་ནི་དབུགས་ང་རང་ཚོ་དབུགས་ད་ལྟ་བཏང་ཡས་འདི་འགག་འགྲོ་གི་ཡོད་རེད། འོ་དེ་འདྲས་ད་དེའི་རྗེས་ནས་ཅིག་རིམ་པས་རིམ་པས་ཀྱི་དེ་ནི་སྣང་བ་མཆེད་པ་ཐོབ་པ་ཟེར་ད་དེ་འདྲས་ཀྱི་ཅིག་མར་མར་མར་ང་རང་ཚོ་ལུས་འདི་ནུས་པ་འདི་ཕར་ཕར་ཕར་འགག་འགྲོ་བའི་གི་དེ་ནི་ཕྱི་ཚུལ་འབྱུང་བ་བཞི་ཡི་གི་ཐིམ་རིམ་དང་སྣང་མཆེད་ཐོབ་གསུམ་ཟེར་མཁན་ད་དེ་འདྲས་ཡོད་རེད། ད་དེ་ཚོ་ང་རང་ཚོ་ཅིག་ནམ་རྒྱུན་ཆོས་ལ་ཏོག་ཙམ་བག་ཆགས་ཡོད། བར་དོའི་ཐོས་གྲོལ་ཏོག་ཙམ་ལྟ་མྱོང་མཁན་དང་དེ་འདྲས་ཀྱི་ཤེས་མཁན་ཡིན་ན་དེ་དེའི་སྐབས་ལ་ཅིག་ངོ་འཕྲོད་ཀྱི་རེ་བ་ཡོད་རེད། འོ་དེ་ནི་ངོ་འཕྲོད་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲས་ད་ཡང་ཅིག་ནམ་རྒྱུན་མེད་ན་དེ་ད་དེ་འདྲས་རེ་རེ་བཞིན་དུ་ད་དེ་ཚོ་ད་ངོ་འཕྲོད་ཟེར་རྒྱུ་དེ་དཀའ་ལས་ཁག་པོ་རེད། འོ་དེ་ནི་ཤི་ཚར་ནས་འདིའི་དབུགས་དེ་ཕྱི་ལོགས་ཀྱི་དབུགས་དེ་འགག་ཚར་ནས་དེ་ནི་ང་ག་ཚ་སྣང་མཆེད་ཐོབ་གསུམ་ཆ་ཚང་མར་ཐིམ། ནང་གི་དབུགས་དེ་ཆད། ཤི་ཚར་ནས་དེ་ནི་ཅིག་སེམས་དེ་བརྒྱལ་འགྲོ་གི་ཡོད། བརྒྱལ་དྲན་པ་མེད་པ་ལ། འོ་དེ་ཡང་དེ་ནི་ཅིག་སེམས་ཅན་སོ་སོ་གི་ཡང་ཅིག་རིགས་ལ་ཁ་ཤས་ནི་ཡུན་ཐུང་ཐུང་། ཁ་ཤས་ནི་དེ་ནི་ཡུན་དེ་ལས་མང་བ། ད་སྤྱི་ཙམ་བྱས་ན་ཞག་པོ་ཕྱེད་དང་བཞི་གི་རིང་ལ་དེ་ནི་དྲན་པ་དེ་ནི་བརྒྱལ་འགྲོ་བ་དེ་འདྲ་གི་གསུངས་ཡོད་རེད། ད་དེ་ཚོ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། དེ་འདྲའི་གསུངས། དེ་ནི་དེའི་རྗེས་ནས་དེ་ནི། འོ་ད་ད་ལྟ་དེ་འདྲའི་སྐབས་ལ་ངོ་འཕྲོད་དེ་འདྲ་ཡོད་རེད། ད་དེ་ཚོ་ཅིག་ཉམས་ལེན་ནམ་རྒྱུན་ང་རང་ཚོ་ཅིག་སེམས་ཁྲིད་ཞུས་མྱོང་བ་དང་། དེ་ནི་ཅིག་བར་དོའི་ཐོས་གྲོལ་གནས་ཚུལ་ཤེས་མཁན་ཡིན་ན་ནི་དེ་ནི་བར་དོ་དང་པོ་འཆི་བ་ཆོས་ཀྱི་སྐུ་རུ་སངས་རྒྱས་ཟེར་མཁན་གྱི་དེ་ནི་ཅིག་གཞིའི་འོད་གསལ་དང་། དེ་ནི་ལམ་གྱི་འོད་གསལ། གཞི་ལམ་གྱི་འོད་གསལ་མ་བུ་འདྲེས་ཟེར་མཁན་ད་དེ་འདྲའི་གནས་ཚུལ་ཡོད་རེད། ད་དེ་ཚོ་ནམ་རྒྱུན་ང་ཚོ་གོམས་འདྲིས་མེད་ན་ཤེས་ཀྱི་མ་རེད། འོ་དེ་འདྲས་ཡོད་རེད། ད་བར་དོ་དང་པོ་འཆི་བ་ཆོས་ཀྱི་སྐུ་རུ་སངས་རྒྱས། དེ་ལ་གྲོལ་དགོས་ཡོད་རེད། ད་དེ་ལ་གྲོལ་ཐུབ་པ་ཡིན་ན་དེ་ནི་དེ་ཕྱིན་ཆད་ཀྱི་དེ་ནི་བར་དོ་དེ་ཚོ་མྱོང་མི་དགོས་གསུངས་པ་རེད། འོ་ད་དེ་འདྲས་ཀྱི་ངོ་མ་ཤེས་པ་ཡིན་ན་དེ་ནི་ཞག་ཕྱེད་དང་བཞི་མཚམས་ནས་དེ་ནི་ཉི་མ་རེ་རེ་ལ་དེ་ནི་ཅིག་རྒྱལ་བ་རིགས་ལྔ་དེ་ནི་རྣམ་པར་སྣང་མཛད། འོ་རྣམ་པར་སྣང་མཛད་ཀྱི་འོད་དཔལ། ལྷ་རྣམ་པར་སྣང་མཛད་དེ་ང་རང་ཚོ་ཤར་གྱི་ཡོད། འོ་ད་འདི་ཐོས་གྲོལ་ནང་གསུངས་ཡོད་རེད། དེ་ནི་ ལྷ་རྣམ་པར་སྣང་མཛད་རྒྱལ་བ་རིགས་ལྔ་གི་ནང་ནས་རྣམ་པར་སྣང་མཛད་ཀྱི་སྐུ་དང་དེ་ནི་དེའི་སྐུ་ལ་འོད་ཟེར་དཔེ་འོད་དཀར་པོ་བཀྲག་མདངས་ཆེན་པོ་དེ་འདྲས་ང་རང་ཚོ་ལ་འཕྲོས་ཟུག་འོ་དེ་དང་མཉམ་དུ་དེ་ནས་ཅིག་ལྷ་ཡི་གི་འོད། འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་གི་འོད་བཀྲག་མེད་པ། དེ་འདྲའི་འོད་ཡག་བཀྲག་ཆེན་པོ་ཅིག་དང་བཀྲག་ཆུང་ཆུང་ཅིག་གཉིས་མཉམ་དུ་ཆགས་ནས་ང་རང་ཚོ་ལ་དེའི་སྐབས་ལ་དེ་ནས་རྣམ་པར་སྣང་མཛད་ཀྱི་འོད་དེ་ལ་ང་ཚོ་འཇིགས་སྐྲག་སྐྱེས། དེ་ནས་ད་ལྟ་ལྷ་ཡི་གི་འོད་བཀྲག་མེད་པ་དེ་ལ་ཆགས་ཞེན་ཆགས་སྐྱེས། འོ་དེ་འདྲས་བྱས་ནས་དེ་ནས་ཡང་ཡོང་གི་ཡོད་གསུང་བ་རེད། དེ་འདྲས་ཡིན་དུས་དེ་ནས། ད་དེ་རྣམ་པར་སྣང་མཛད་ཀྱི་འོད་དེ་ཤར་ཡོང་པའི་སྐབས་ལ་དེ་ལ་འཇིགས་སྐྲག་བྱེད་ཉན་གི་མ་རེད། འོ་དེའི་སྐབས་ལ་དེ་ནས་བསམ་བློ་བཏང་ནས་འོ་ད་འདི་ང་རང་གི་ལུས་ལ་ཡོད་པའི་གི་དེ་ནས་རྒྱལ་བ་ཞི་ཁྲོ་གི་ལྷ། རྣམ་པར་སྣང་མཛད་ཀྱི་དེ་ནས་ལྷ་དེའི་གི་ད་འོད་ཡིན། ད་ང་རང་སྣང་བ་ཤར་རྒྱུ་དེ་ཡང་ང་རང་གི་སེམས་ཀྱི་སྣང་བ། འོ་དེ་ནས་འོད་དེ་ཡང་ང་རང་གི་ལུས་ལ་ཡོད་པའི་གི་ལྷ། དེའི་གི་འོད་ཡིན་བསམ་པ་བྱས་ནས་དེ་ནས་རྣམ་པར་སྣང་མཛད་ལ་གསོལ་བ་བཏབ་པའི་འདྲ་བོ་དང་དད་པ་བྱས་ནས། འོ་དེ་ནས་ཅིག་ཡང་ན་རྣམ་པར་སྣང་མཛད་དེ་རང་གི་སེམས་དང་དབྱེར་མེད་པ་ཡིན་བསམ་པ་འདྲ་བོ་ད་དེ་འདྲའི་བསམ་བློ་བཏང་ན་དེ་ནས་འཇིགས་སྐྲག་ལས་གྲོལ་ནས་འོ་ད་དེ་གི་གྲོལ་གི་ཡོད་གསུངས་པ་རེད། ད་དེ་དེའི་མཉམ་དུ་དེ་ནས་ལྷ་ཡི་གི་འོད་བཀྲག་མེད་པ་དེ་ལ་དེ་ནས་ཞེན་ཆགས་བྱས་ན་ལྷ་ཡི་གི་དེ་ནས་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་ཡུལ་ལ་དེ་ནས་སྐྱེ་གི་ཡོད་གསུངས། དེ་འདྲ་ཡོད། དེ་ལ་ཆགས་མི་ཉན་གསུངས་རེད། འོ་ད་དེ་འདྲ་ཡིན་དུས་ད་དེ་ནང་བཞིན་དེ་ནས་དབུས་རྣམ་པར་སྣང་མཛད། ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ། འོ་དེ་ནས་དེ་རྒྱལ་བ་རིགས་ལྔ་དེ་ཉི་མ་རེ་རེ་ལ་ལྷ་རེ་རེ་གི་འོད་རེ་རེ་དང་འགྲོ་བ་རིགས་དྲུག་གི་ཡང་ཅིག་མེ་དང་འོ་ད་དེ་ནས་དེ་ཚོ་འགྲོ་བ་རིགས་དྲུག་གི་ད་ཅིག་འོད་རེ་རེ་བཀྲག་མེད་པ་རེ་རེ་གཉིས་གཉིས་གཉིས་དེ་འདྲ་ཡོང་གི་ཡོད་གསུངས་པ་རེད། ད་དེ་ཚོ་དེ་ལ་དེ་ནས་ཡང་ད་གིན་གཅིག་པ་རེད། འོད་བཀྲག་དང་ལྡན་པ་དེ་ལ་ང་རང་ཚོ་སོ་སོའི་ལུས་ཀྱི་ལྷ་ཡིན་པ་ངོ་ཤེས། དེ་ལ་དཔེ་དད་པ་བྱེད། འོད་བཀྲག་མེད་པ་དེ་ལ་མ་ཆགས་མ་ཞེན་པ་བྱེད་དགོས་གསུངས་ཡོད་རེད། ད་དེ་འདྲས་ཀྱི་དེ་ནི་ཅིག་འོ་རྒྱལ་བ་རིགས་ལྔ་ཤར། དེ་ནི་ཉིན་དྲུག་པ་ལ་དེ་ནི་ཅིག་དག་པ་རིག་འཛིན་གྱི་ལྷ་སེང་གེ་དང་དེ་ནི་དེའི་རྗེས་ནས་ཅིག་རྒྱལ་བ་རིགས་ལྔ་དུས་གཅིག་ལ་ཤར་ཡས་དང་དེ་ནི་ཉི་མ་རེ་ལ་མདོར་ན་ཅིག་ད་ཅིག་དག་པ་རིག་འཛིན་གྱི་ལྷ་དང་དེའི་རྗེས་ལ་དེ་ནི་ཁྲོ་བོ་གི་ལྷ་ད་ཞི་བ་དང་ཁྲོ་བོ་གི་ལྷ་དེ་མདོར་ན་དེ་འདྲའི་ཆ་ནས་ད་ང་རང་ཚོ་ཅིག་བདུན་བཞི་པ་མ་ཟིན་ཤི་ནས་བདུན་ཕྲག་བཞི་མ་རིང་མ་ཟིན་བར་ལ་ད་ཆོས་ཉིད་བར་དོའི་ལྷ་དེ་ཚོ་ཤར་གྱི་ཡོད་གསུངས་པ་རེད། འོ་དེ་ནས་དེའི་རྗེས་ནས་བདུན་ཕྲག་བཞི་ཡོལ་ནས་དེ་ནས་སྲིད་པ་བར་དོ་ཟེར་མཁན་དེའི་གི་སྣང་བ་ཤར་ནས་དེ་ནས་སོ་སོ་ཤི་བ་ཡིན་པ་ཧ་གོ། དེ་ནས་འཇིགས་སྐྲག་སྐྱེས། སོ་སོའི་ནང་ལ་དེ་ནས་ནང་མི་དང་དེ་ནས་ཅིག་ནོར་ལོངས་སྤྱོད་དེ་ཚོ་ལ་དེ་ནས་དཔེ་འཛིན་ཆགས་སྐྱེ་ཡ་འདྲ་བོ་དང་། འོ་དེ་ནས་སྐད་ཅིག་གཅིག་ལ་དཔེ་ག་བ་ཡིན་ན་བསམ་བློ་ག་བ་བཏང་པ་ཡིན་ན་དེ་ལ་སླེབས། འོ་དེ་ནས་བར་དོ་གི་ཡིད་ལུས་དེ་འདྲ་ཡོད་གསུངས་པ་རེད། འོ་ད་དེ་ཚོ་གང་ལྟར་དེ་ནི་སྤྱིར་བཏང་ཐོས་གྲོལ་གྱི་ནང་ལ་དེ་འདྲ་བོ་གསུངས་ཡོད་རེད། དེ་ཚོ་སྐབས་ལ་ད་མདོར་ན་ཅིག་ག་རེ་ཤར་ག་རེ་བྱུང་བ་ཡིན་ན་ཐམས་ཅད་ལ་འཇིགས་སྐྲག་མེད་པ་བྱེད། འོ་དེ་ཐམས་ཅད་རྒྱལ་བ་ཞི་ཁྲོ་གི་ལྷ་ཡིན། རྒྱལ་བ་ཞི་ཁྲོ་གི་ལྷ་ཡི་གི་དེ་ནི་ད་རང་ལ་དེ་ནི་ཅིག་བསུ་བ་དང་འོ་དེ་ནི་དག་པའི་ཞིང་ཁམས་ལ་བགྲོད་པའི་གི་བསུ་མ་དང་ད་བྱིན་རླབས་དང་དངོས་གྲུབ་ཡིན་བསམ་པ་བྱས་ནས་ད་མདོར་ན་ཅིག་འཇིགས་སྐྲག་ག་དུས་བྱུང་ན་ཡང་དེ་ནི་དེ་ལ་འཇིགས་སྐྲག་མེད་པ་བྱས་ནས། དེ་ཐམས་ཅད་རང་གི་དེ་ནི་ལུས་ཀྱི་ལྷ་དང་རང་གི་སེམས་ཀྱི་སྣང་བ་འོ་དེ་འདྲ་ཡིན་བསམ་དགོས་གསུངས་ཡོད་རེད། འོ་ད་དེ་འདྲ་གི་དེ་ནི་མདོར་ན་དེ་ནི་བདུན་བཞི་པ་བར་ལ་ཆོས་ཉིད་དེ་ནི་ཆོས་ཉིད་བར་དོ། དེའི་རྗེས་ནས་དེ་ནི་སྲིད་པ་བར་དོ། དེ་ནི་ཅིག་ཞག་49ཚར་ནས་དེ་ནི་འགྲོ་བ་རིགས་དྲུག་གི་སྐྱེ་བ་ག་བ་ཡིན་ན་ཡང་དེ་ནི་ལུས་ལེན་པའི་གི་ཚུར་འོ་དེ་ནི་ཅིག་སྐྱེ་བ་ཕྱི་མའི་གི་ཕ་མ་དང་དེ་འདྲའི་གི་དེ་ནི་སྣང་བ་ཤར་ནས་དེ་ནི་ཕ་མའི་གི་མངལ་དུ་ཞུགས། དེ་ནི་ཡང་ལུས་རྟེན་གཞན་དག་འགྲོ་སོང་། ད་མདོར་ན་སྤྱིར་བཏང་གི་ང་རང་ཚོ་བར་དོའི་ཐོས་གྲོལ་ཟེར་མཁན་དེའི་ནང་ལ་དེ་འདྲའི་གི་གནས་ཚུལ་མང་པོ་གསུངས་ཡོད་རེད། འོ་ད་དེ་ཚོ་ང་རང་ཚོ་ཅིག་ནམ་རྒྱུན་ཏོག་ཙམ་ཉམས་ལེན་ཡོད་པ་དང་དེ་ནི་གོམས་འདྲིས་ཡོད་པ། བར་དོའི་ཐོས་གྲོལ་ཀློག་མྱོང་མཁན་དང་ད་དེ་འདྲ་ཡིན་ན་ནི་ཁོ་དེ་ནི་བསམ་བློ་བཏང་གི་བཏང་གི་བྱས་ན་ཧ་གོ་གི་རེད་ལ་ཕན་གི་རེད། ད་དེ་འདྲའི་གི་ནམ་རྒྱུན་ང་ཚོ་ཅིག་དེ་འདྲའི་གི་གོམས་འདྲིས་མེད་པ་ཡིན་ན་ད་དེ་འདྲ་བོ་ཅིག་ཤར་ན་ངོས་ཟིན་གི་མ་རེད། ཧ་གོ་གི་མ་རེད། ད་ཕན་ཡོད་དཀའ་ལས་ཁག་པོ་རེད། ད་གང་ལྟར་ང་རང་ཚོ་མདོར་བསྡུས་པ་བྱས་ནས་བསམ་བློ་བཏང་ཡས་འདྲ་བོ་དེ་དེ་ནི་ག་རེ་རེད་ཟེར་ན་ད་གལ་ཆེ་ཤོས་འདྲ་བོ་དེ་ད་འདི་རེད། ད་ང་ཚོ་ག་དུས་ཡིན་ན་ཅིག་ད་ཤི་ནས་སོ་སོ་ཡིན་ན་ད་ཤི་རྒྱུ་ཡིན་པ་ཐག་ཆོད། རང་གི་དེ་ནས་རོགས་པ་དང་ནང་མི་ཡིན་ན་ཚང་མ་གི་ད་ཤི་ཡ་ཡིན་པ་ཐག་ཆོད་པའི་གནས་སྐབས་དེ་ལ། ད་ དེ་ནི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཡ་ད། ད་རེས་ད། འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ་འཇིག་རྟེན་གྱི་ཁམས་ལ་སྲིད་པའི་གི་འཁོར་བའི་གི་ལུས་བླངས་ནས་སྐྱེ་བ་གྲངས་མེད་པ་ཤི་ཡོད་རེད། དེ་ཐམས་ཅད་ཆོས་ཡོད་མ་རེད། དོན་མེད་པའི་གི་དེ་ནི་ཁོ་འཁོར་བའི་གི་ལུས་རྟེན་རེད། ད་ད་རེས་ང་མི་ཚེ་འདི་ལ་ཅིག་དམ་པའི་ཆོས་དང་མཇལ། འོ་དེ་ནི་ཅིག་མ་ཤི་གི་བར་ལ་ཆོས་ལ་ཏོག་ཙམ་གང་ཐུབ་ཐུབ་བསམ་བློ་བཏང་སྒྲུབ། ད་ཤི་བའི་སྐབས་ལ་ཡང་དེ་ནི་ཆོས་ཀྱི་གདམས་ངག་བསམ་བློ་བཏང་ནས་ཤི་རྒྱུ་ཡོད་པ་ང་སྐལ་བ་བཟང་པོ་ཡིན། ད་ཡིན་ན་བསོད་ནམས་ཆེན་པོ་ཡིན་བསམ་པའི་གི་དེ་ནི་དཔེ་རང་ལ་ཅིག་དགའ་བ་དང་སྤྲོ་བ་སེམས་ཀྱི་སྤོབས་པ་སྐྱེ་ཡ། འོ་དེ་ནི་ཤི་ཡ་ལ་ཅིག་མ་དགའ་བ་དང་འཇིགས་སྐྲག་དེ་འདྲས་སྤངས་ནས། འོ་ད་དངོས་གནས་དྲང་གནས་ཀྱི་དཔེ་དགའ་བ་དང་སྤྲོ་བ་སྐྱེ། འོ་ད། འཁོར་བ་ཟེར་མཁན་ནི་སྡུག་བསྔལ་རྒྱ་མཚོ་རེད། ད་འདི་ནི་ད་རེས་ཐོན་ནས་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ད་ང་ད་རེས་འགྲོ་གི་ཡིན་བསམ་པ་བྱས་ནས་དེ་ནི་དཔེ་ཞེན་ཆགས་དང་འཛིན་ཆགས་དེ་ཚོ་ང་ཚོ་ད་བྱེད་མི་ཉན་པ་རེད། སོ་སོ་གི་ནང་མི་དང་དེ་ནི་ནོར་ལོངས་སྤྱོད་དང་ག་བ་ཡིན་ན་དེའི་ཞེན་ཆགས་དེ་ད་སྤངས་ནས། འོ་དེ་ནི་ཉེས་ཅན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་འགྲོ་བར་ཤོག་གསུངས་པ་ནང་བཞིན། མི་ཉེས་ཅན་གྱི་བཙོན་ཁང་གི་ནང་ནས་ཡར་བཏོན་ན་དེ་ནི་ཁོ་དགའ་བ་ཡོང་གི་རེད་བ། དེ་ནང་བཞིན་གྱི་དེ་ནི་ང་རང་ཚོ་དགའ་བ་བྱས་ནས། འོ་ད་བདེ་བ་ཅན་གྱི་ཞིང་ཁམས་སངས་རྒྱས་འོད་དཔག་མེད་པའི་གི་མདུན་ལ་འགྲོ་གི་ཡིན་བསམ་པ་བྱས། འོ་དེ་ནི་སོ་སོ་ལ་ཅིག་ད་སེམས་ཀྱི་འཛིན་ཆགས་སྐྱེ་ས་གི་རྒྱུ་ལོངས་སྤྱོད་དང་པེ་ཤག་དང་དེ་ནི་ཅིག་ནང་མི་དང་དེ་འདྲས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ནི་ད། དེ་ཚོ་ཚང་མ་དང་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་གང་ཡོད་པ་དགེ་བ་ཐམས་ཅད་སངས་རྒྱས་འོད་དཔག་མེད་ལ་མཎྜལ་ཕུལ་བ་ཡིན་བསམ་པ་བྱས། མཆོད་པ་ཕུལ། འོ་ད། དཔེ་སོ་སོ་ལ་དུས་གསུམ་གྱི་བསགས་པའི་དགེ་བའི་རྩ་བ་དང་དེ་ནི་ཅིག་ལོངས་སྤྱོད་དང་དངོས་པོ་གང་ཡོད་པ་ཡིན་ཐམས་ཅད་ད་མདོར་ན་སངས་རྒྱས་འོད་དཔག་མེད་ལ་ཡར་ཕུལ་བ་ཡིན། འབུལ་བ་ཕུལ་བ་ནང་བཞིན་ཕུལ་བ་ཡིན་བསམ་པ་བྱས། འོ་དེ་ནི་ཕུལ་ཚར་ན་ང་རང་ཚོ་བླ་མ་ལ་འབུལ་བ་ཕུལ་ཚར་ན་དེ་ནི་དེ་ལ་ང་ཚོ་ངའི་ཡིན་བསམ་པ་ཡོང་གི་མ་རེད་བ། དེ་ནང་བཞིན་དེ་ནི་རང་གི་གང་ལ་ཡང་འཛིན་ཆགས་མེད་པ། འོ་དེ་འདྲའི་བསམ་བློ་བཏང་ནས་དེ་ནི་ཅིག་མདོར་ན་ད་ང་ཚོ་ཤི་ཁ་ལ་དེ་ནི་ཅིག་ནང་མི་དང་ནོར་ལོངས་སྤྱོད་ལ་ད་འཛིན་ཆགས་སྤང་དགོས་རེད། དེ་སྤང་། འོ་དེ་ནི་དེའི་མཚམས་དེ་ནས་དེ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན་དེ་ནི་རང་གི་སྤྱི་གཙུག་ལ་སངས་རྒྱས་འོད་དཔག་མེད་བདེ་བ་ཅན་གྱི་ཞིང་ཁམས་དུ་བཞུགས་ཡོད་བསམ་པ་བྱས་བསམ་བློ་བཏང་། འོ་ད་འདི་ནི་དབུགས་འདི་ཆད་ཚར་ན་ལམ་སང་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ད་མེ་ཏོག་པདྨའི་སྦུབས་ལ་སྐྱེས་ནས་དེ་ནི་སངས་རྒྱས་འོད་དཔག་མེད་པའི་གི་དྲུང་དུ་འགྲོ་གི་ཡིན་བསམ་པ། འོ་ད་དེ་འདྲའི་བསམ་བློ་དེ་ཤུགས་ཆེན་པོ་བཏང་དགོས་རེད། འོ་དེ་འདྲའི་གི་བསམ་བློ་ཡག་པོ་ཞིག་བཏང་ནས་དེ་ནས་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་བསམ་པ་དེ་དེ་ནས་མ་བརྗེད་པ་ཅིག་གི་ངང་ནས་དེ་ནས་དབུགས་དེ་འགྲོ་ན་དེ་ནས་སངས་རྒྱས་འོད་དཔག་མེད་པའི་གི་ཐུགས་བསྐྱེད་སྨོན་ལམ་དང་། རང་གི་དད་པ་དང་མོས་པའི་གི་སྟོབས། འོ་དེ་ལ་བརྟེན་ནས་དེ་ནི་བདེ་བ་ཅན་ལ་སྐྱེ་ཐུབ་གསུངས་ཡོད་རེད། འོ་ད་བསམ་བློ་དེ་འདྲས་བཏང་དགོས་རེད། དེ་མ་གཏོགས་དེ་ནི་ཅིག་ད་ཞེན་ཆགས་དང་འཛིན་ཆགས་དང་དེ་ནི་ཅིག་སོ་སོའི་གི་ནང་མི་དང་དེ་ནི་ནོར་ལོངས་སྤྱོད་དང་དེ་ཚོ་ལ་བསམ་བློ་བཏང་ན་དེ་ནི་འཁོར་བ་ལ་འཁྱམས་ཡོད་གསུངས་རེད། དེ་འདྲ་ཡིན་དུས་ད་དེ་འདྲས་མ་ཤོར་བ་ཅིག་གལ་ཆེན་པོ་རེད། ད་མདོར་བསྡུས་པ་ཡིན་ན་ང་རང་ཚོ་ད་སེམས་ཐག་ཡག་པོ་བཅད་དགོས་རེད། སེམས་ཐག་ཡག་པོ་བཅད་ནས་ད་ཤི་བའི་ཉིན་མོ་དེ་ལ་ད་ཁོ་བསམ་བློ་མང་པོ་ཁྱོན་བཏང་ཡ་མེད་པ། དེ་ནི་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་སངས་རྒྱས་འོད་དཔག་མེད་པའི་དྲུང་དུ་སྐྱེ་བར་ཤོག་བསམ་པ་བྱས། སངས་རྒྱས་འོད་དཔག་མེད་དེ་དེ་ནི་ང་རང་ཚོ་ད་ལྟ་ཚེ་འདི་ལ་ཅིག་སོ་སོ་དབང་ཞུས་པ་དང་ཆོས་ཞུས་པ་དང་ཅིག་སོ་སོ་དད་པ་ཡོད་པའི་གི་ད་བླ་མ་དགེ་བའི་བཤེས་གཉེན་ད་སྐྱེས་བུ་དམ་པ་སུ་དེ་ཡིན་ན་དེ་ཐམས་ཅད་འདུས་པའི་ངོ་བོ། དེ་ནི་རྣམ་པ་སངས་རྒྱས་འོད་དཔག་མེད་ངོ་ཡིན་བསམ་པ་བྱས་ནས། ད་དེ་ལ་དེ་ནི་ད་དད་པ་མོས་པ་དེ་རྩེ་གཅིག་ཏུ་དགོས་རེད། ད་རྩ་བ་དེ་རེད། ད་ད་གིན་ང་ཚོ་ཅིག་ཐོས་གྲོལ་ནང་ན་གསུངས་པའི་གི་ཅིག་ཐིམ་རིམ་འབྱུང་བཞི་གི་ཐིམ་རིམ་དང་སྣང་མཆེད་ཐོབ་གསུམ་དང་དེ་ནས་ཅིག་ཆོས་ཉིད་བར་དོ་གི་ཞི་བ་དང་ཁྲོ་བོའི་ལྷ་དེ་ཚོ་ཤར་ཡས་དེ་ཚོ་ཁྱེད་རང་ཚོ་ཧ་གོ་མཁན་ཡོད་ན་ད་དེ་བསམ་བློ་བཏང་ན་དེ་ཕན་གི་རེད། དེ་གྲོལ་གི་རེད། ད་དེ་ཚོ་མ་ཤེས་ན་ད། རྩ་བ་གལ་ཆེ་ཤོས་དེ་དེ་ནི་མདོར་ན་ད་དད་པ་དགོས་རེད་ད། ཡ། སངས་རྒྱས་འོད་དཔག་མེད་དང་བླ་མ་དཀོན་མཆོག་གསུམ་ལ་དཔེ་ཁོ་རང་ཐེ་ཚོམ་མེད་པའི་གི་ད་ཁྱེད་མཁྱེན། ད་ང་ངན་སོང་ལ་འགྲོ་ན་ཡང་ཁྱེད་རྣམ་པ་ཡིན། ད་ཡ་ཞིང་ཁམས་ལ་འགྲོ་ན་ཡང་ཁྱེད་རྣམ་པ་ཡིན། འོ་དེ་འདྲས་ཀྱི་དེ་ནི་བློ་ཐག་ཆོད་པ་ཞིག་དགོས་རེད། ཐེ་ཚོམ་མེད་པ་ཅིག་འོ་ད་དེ་འདྲས་བྱུང་ན་དེ་ནི་ད་རྩ་བ་འདྲ་པོ་དེ་ད་བློ་ཐག་ཆོད་དགོས་རེད། འོ་དེ་འདྲས་ཀྱི་བསམ་བློ་ཅིག་བཏང་། དེ་ནས་ཅིག་དེའི་སྔོན་ལ་ཅིག་ད་ ད་ལྟ་ཡིན་ན་ཅིག་སོ་སོ་དེ་ལྟ་བུའི་གི་དེ་ནས་བླ་མ་འོད་དཔག་མེད་པ་སྤྱི་གཙུག་ལ་བསྒོམས་ནས་གསོལ་བ་བཏབ་ཡས་དང་། དེ་ནས་ཅིག་རང་གི་ཅིག་ག་རེ་ཡིན་ན་འཛིན་ཆགས་དང་ཆགས་ཞེན་མ་ཤོར་བ། དེ་ནས་ཅིག་རྣམ་རྟོག་ངན་པ་དེ་འདྲས་མ་སྐྱེས་པ། ད་ལྟ་ང་རང་ཚོ་རྣམ་རྟོག་ངན་པ་དེ་འདྲས་སྐྱེ་གི་འདུག་ན་དེའི་དབང་ལ་མ་ཤོར་བ། འོ་དེ་ནས་ཅིག་བླ་མ་ལ་དད་པ་དང་། དེ་ནས་སེམས་ཅན་ཐམས་ཅད་ལ་ཅིག་ཕན་སེམས། ཚང་མ་ཡག་པོ་རེད། ཚང་མ་བཀའ་དྲིན་ཆེན་པོ་རེད་བསམ་དགོས་རེད། སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་རེད་བསམ་དགོས་རེད་ད། འོ་ཐམས་ཅད་བཀའ་དྲིན་ཆེན་པོ་ཡིན། དེ་ནས་ད་ལྟ་དེ་འདྲ་བསམ་ན་དེ་ནས་ཕན་ཡོན་ཆེན་པོ་ཡོད་རེད་དེ། འོ་དེ་ནས་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ། སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་དང་སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་ཤོག་འོ་ད་དེ་འདྲས་ཀྱི་དེ་ནས་བསམ་བློ་བཏང་ནས། ད་མདོར་བསྡུས་པ་ཡིན་ན། ད་བློ་ཐག་ཆོད་པོ་ཅིག་དང་། ལོག་ལྟ་མ་ཤོར་བ་ད་དཔེ་དད་པ་བརྟན་པོ་ཅིག་ཐེ་ཚོམ་མེད་པ་ཅིག་ཁོ་རང་བླ་མ་དཀོན་མཆོག་རང་ལ་བློ་གཏད་བསྡད་ན་དེ་ནི་སྡུག་པོ་རྩ་ནས་ཡོང་གི་མ་རེད། འོ་དེ་འདྲའི་ཅིག་ད་རྩ་བ་དེ་འདྲའི་བསམ་བློ་བཏང་ཤོག་དེ་ནི་ད་བར་དོའི་ཐོས་གྲོལ་འདི་མང་པོ་ཡོད་རེད། ད་ཡིན་ན་འདིའི་ནང་ནས་ངས། དང་པོ་འདི་ནི་ཁ་ཤས་ཀྱིས་ད་ལྟ་ལུང་ཅིག་ཁྱེད་རང་ཚོ་ལ་འདོན། ད་དང་པོ་འདི། སྐུ་གསུམ་བླ་མའི་རྣལ་འབྱོར་གྱི་གསོལ་འདེབས་དུག་གསུམ་མ་སྤངས་རང་གྲོལ། འོ་ད་འདི་ངས་ལུང་ཅིག་འདོན། རྣམ་དག་ཆོས་དབྱིངས་ཁྱབ་བརྡལ་ཕོ་བྲང་དུ། སྐྱེ་མེད་སྤྲོས་བྲལ་ཆོས་སྐུའི་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། མ་རིག་གཏི་མུག་མ་སྤངས་རང་གྲོལ་ནས། རང་བྱུང་ཡེ་ཤེས་མ་བཅོས་ལྷུན་གྲུབ་ཏུ། ཆོས་སྐུའི་བྱིན་རླབས་ཀ་དག་རང་དབང་ཞུ། ས་དག་ཡེ་ཤེས་བདེ་ཆེན་ཕོ་བྲང་དུ། མ་འགགས་བདེ་ཆེན་ལོངས་སྐུའི་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། འདོད་ཆགས་ཞེན་པ་མ་སྤངས་རང་གྲོལ་ནས། རང་རིག་ཡེ་ཤེས་བདེ་ཆེན་རང་གྲོལ་དུ། ལོངས་སྐུའི་བྱིན་རླབས་ལྷུན་གྲུབ་རང་དབང་ཞུ། སྐྱེ་མེད་རྣམ་དག་པདྨའི་ཕོ་བྲང་དུ། ངེས་མེད་རང་ཤར་སྤྲུལ་སྐུའི་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། ལོག་རྟོག་ཞེ་སྡང་མ་སྤངས་རང་གྲོལ་ནས། རང་སྣང་ཡེ་ཤེས་རང་རིག་རང་གསལ་དུ། སྤྲུལ་སྐུའི་བྱིན་རླབས་རང་གྲོལ་རང་དབང་ཞུ། ཡང་དག་འོད་གསལ་རང་རིག་ཕོ་བྲང་དུ། ཕྱོགས་མེད་བདེ་ཆེན་སྐུ་གསུམ་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། ཐ་དད་གཟུང་འཛིན་མ་སྤངས་རང་གྲོལ་ནས། རང་བྱུང་ཡེ་ཤེས་སྐུ་གསུམ་ལྷུན་གྲུབ་ཏུ། བདེ་ཆེན་སྐུ་གསུམ་བྱིན་རླབས་རང་དབང་ཞུ། རང་སེམས་མཐའ་གྲོལ་ཆོས་སྐུར་མ་རྟོགས་པས། གཏི་མུག་རྨོངས་པས་འཁོར་བར་འཁྱམས་པ་ཡི། སྡུག་བསྔལ་སེམས་ཅན་དེ་ལ་སྙིང་རེ་རྗེ། དེ་རྣམས་ཐམས་ཅད་ཆོས་སྐུ་ཐོབ་པར་ཤོག་རང་རིག་བདེ་ཆེན་ལོངས་སྐུར་མ་རྟོགས་པས། འདོད་ཆགས་ཞེན་པས་འཁོར་བར་འཁྱམས་པ་ཡི། འདོད་ལོག་སེམས་ཅན་དེ་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་ལོངས་སྐུ་ཐོབ་པར་ཤོག་རང་སེམས་ཤར་གྲོལ་སྤྲུལ་སྐུར་མ་རྟོགས་པས། སྡང་སེམས་གཉིས་སྣང་འཁོར་བར་འཁྱམས་པ་ཡི། ལོག་རྟོག་སེམས་ཅན་དེ་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་སྤྲུལ་སྐུ་ཐོབ་པར་ཤོག་རང་སེམས་སྐུ་གསུམ་དབྱེར་མེད་མ་རྟོགས་པ། དེ་འཛིན་ཉོན་མོངས་ཤེས་བྱའི་སྒྲིབ་པ་རྣམས། སངས་རྒྱས་མ་ཐོབ་འགྲོ་ཀུན་སྙིང་རེ་རྗེ། དེ་རྣམས་ཐམས་ཅད་སྐུ་གསུམ་ཐོབ་པར་ཤོག་འོ་ད་བར་དོ་འཕྲང་སྒྲོལ་གྱི་སྨོན་ལམ། བླ་མ་དང་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་ལམ་སྣ་དྲང་དུ་གསོལ། བདག་ནི་འཁྲུལ་པས་འཁོར་བར་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་རྣམས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྣམ་པར་སྣང་མཛད་ལམ་སྣ་དྲོངས། ཡུམ་མཆོག་དབྱིངས་ཕྱུག་མ་ཡིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔས་ལམ་སྣ་དྲོངས། ཡུམ་མཆོག་སངས་རྒྱས་སྤྱན་མས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལམ་སྣ་དྲོངས། ཡུམ་མཆོག་མཱ་མ་ཀཱི་ཡིས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སོར་རྟོག་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་མཆོག་གོས་དཀར་མོ་ཡིས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་དོན་ཡོད་གྲུབ་པས་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། དངངས་སྐྲག་འཇིགས་སྣང་གསལ་བའི་འོད་ལམ་ལ། བཅོམ་ལྡན་ཞི་ཁྲོའི་ཚོགས་ཀྱིས་ལམ་སྣ། ཡུམ་མཆོག་ཁྲོ་མོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་རྣམས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཨོཾ་ཨཱཿཧཱུྃ། ནམ་མཁའི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་མཐིང་གའི་ཞིང་ཁམས་མཐོང་བར་ཤོག། ཆུ་ཡི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་དཀར་པོའི་ཞིང་ཁམས་མཐོང་བར་ཤོག། མེ་ཡི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་དམར་པོའི་ཞིང་ཁམས་མཐོང་བར་ཤོག། རླུང་གི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་ལྗང་གུའི་ཞིང་རྣམས་མཐོང་བར་ཤོག། དགྲ་བོ་རྩ་གསུམ་དགྲ་རུ་མི་ལྡང་ཞིང་། ཞི་ཁྲོ་རབ་འབྱམས་གོ་འཕང་ཐོབ་པར་ཤོག། འཇའ་ཚོན་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་སྣ་ཚོགས་ཞིང་ཁམས་མཐོང་བར་ཤོག། དགྲ་རྣམས་ཐམས་ཅད་རང་དགྲར་ཤེས་པར་ཤོག། འོད་རྣམས་ཐམས་ཅད་རང་འོད་ཤེས་པར་ཤོག། བར་དོ་རང་ངོ་རང་གིས་ཤེས་པར་ཤོག། སྐུ་གསུམ་ཞིང་ཁམས་མངོན་དུ་འགྱུར་བར་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་ཟླ་བ་པདྨ་རབ་ཏུ་བརྒྱན་པ་མཁས་པ་གསལ་བྱེད་སྒྲ་དབྱངས་རྒྱལ་པོ་ལ་ཕྱག་འཚལ་ལོ། ཕྱག་འཚལ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་བཟང་དྲི་མེད་རིན་ཆེན་ནང་དུ་བཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མི་མཆོག་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་ཀླུང་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ནས་འོད་ཀྱི་རྒྱལ་པོ་མེ་འོད་རབ་ཏུ་གསལ་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་རིག་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་བྱིན་གྱིས་བརླབ་ཏུ་གསོལ། འདི་ནི་ནུབ་ཀྱི་ཕྱོགས་རབ་ན། འོད་དཔག་མེད་པའི་ཞིང་ཁམས་ཀྱི། སུ་ཞིག་དེ་ཡི་མཚན་ཐོས་པ། ཞིང་མཆོག་དེ་རུ་སྐྱེ་བར་འགྱུར། པདྨ་འདམ་གྱིས་མ་གོས་པ། སྲིད་གསུམ་དྲི་མེད་སྲིད་པའི་པདྨ་ལས་བྱུང་བའི། བདེ་བ་ཅན་དུ་སྐྱེ་བར་ཤོག། མི་གཙང་ལུས་འདི་བོར་བར་གྱུར་མ་ཐག། བདེ་བ་ཅན་དུ་དུས་དེར་སྐྱེ་བར་ཤོག། སྐྱེས་མ་ཐག་ཏུ་ས་བཅུ་སྤྲུལ་པས་ཕྱོགས་བཅུའི་གཞན་དོན་བྱེད་པར་ཤོག། རྒྱལ་བའི་དཀྱིལ་འཁོར་གཙང་ཞིང་གང་བ་དེར། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་དངོས་སུ་ལུང་བསྟན་པ་ཡང་བདག་གིས་བསྟན་དུ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་བགྱིད་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གིས་ཏེ། མཐའ་ཡས་འགྲོ་བ་ཀུན་ལ་ཀུན་ཏུ་བཟང་པོ་སྦྱིན་པའི་གཞུང་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འོ་ད་ང་རང་ཚོ་ད་ལྟ་ཚེ་འདི་ལ་ཡིན་ན་རེད། ཤི་བའི་སྐབས་ལ་བར་དོ་ལ་ཡིན་ན་རེད། ད་གང་ལྟར་ང་རང་ཚོ་ཚང་མ་སྡུག་བསྔལ་ཐམས་ཅད་ཡོང་ས་དེ་ང་རང་ཚོ་སེམས་དེ་རེད། འོ་དེ་ནས་སྡུག་བསྔལ་ཐམས་ཅད་སོ་སོའི་སེམས་དེས་བཟོ་གི་ཡོད་རེད། འོ་དེ་ནས་ཅིག་ཞིང་ཁམས་དང་ལྷ་དང་དག་པའི་གི་སྣང་བ་དེ་ཚོ་ཚང་མ་སོ་སོའི་སེམས་ཀྱིས་བཟོ་གི་ཡོད་རེད། འོ་སོ་སོའི་སེམས་དེ་མ་གཏོགས་དེ་ནི་ཕྱི་ལོགས་ནས་དེ་བཟོས་བསྡད་མཁན་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་རང་གི་སེམས་དེ་དེ་ནི་ད་ཅིག་བདེ་བ་དང་སྡུག་བསྔལ་དང་འཁོར་བ་དང་ཞིང་ཁམས་ལ་སོགས་པ་ཐམས་ཅད་ཀྱི་རྩ་བ་དེ་ད་ང་རང་ཚོ་སེམས་ཟེར་མཁན་འདི་ཡིན་པ་རེད། འདི་ཡག་པོ་ཧ་གོ་བ་བྱས། འོ་དེ་ནི་སེམས་དེ་དེ་ནི་ང་རང་ཚོ་སེམས་དེ་ག་འདྲ་རེད་ཟེར་ན། སེམས་དེ་དེ་ནི་ཡེ་ནས་དེ་ནི་ད་སངས་རྒྱས་ཀྱི་སྙིང་པོ། སངས་རྒྱས་ཀྱི་རྒྱུ། འོ་དེ་འདྲ་རེད། ད་མདོར་ན་བདེ་གཤེགས་སྙིང་པོ་ཟེར། ད་སངས་རྒྱས་ཀྱི་རྒྱུ་དེ་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཡོད་གསུངས་པ་རེད། ང་རང་ཚོ་སེམས་དེ་སངས་རྒྱས་ཀྱི་སྙིང་པོ་རེད། འོ་དེ་ནི་ད་ད་ལྟ་ཅིག་ང་རང་ཚོ་ད་ལྟ་ཐོས་གྲོལ་འདིའི་སྐབས་ལ་གསུངས་པ་ཡིན་ན། དེ་ནི་ཅིག་ང་ཚོ་སང་ཉིན་སྣང་མཆེད་ཐོབ་གསུམ་གྱི་ཅིག་ཐིམ་རིམ་གྱི་རྗེས་ལ་སྣང་མཆེད་ཐོབ་གསུམ། དཀར་ལམ་དམར་ལམ་ནག་ལམ་ཟེར་མཁན་ཡོད་རེད། འོ་དེ་ནི་ཅིག་དཀར་ལམ་ཟེར་དུས་ཅིག་སྣང་བ་ཐམས་ཅད་སྐྱ་ལམ་ལམ་དེ་འདྲ་གི་སྣང་བ་ཤར་གྱི་ཡོད་གསུངས་རེད། འོ་ད་དེ་དེ་ནི་ག་རེ་ཟེར་ན། དེ་ནི་ང་རང་ཚོ་ད་ལྟ་ཅིག་སེམས་ཀྱི་རང་བཞིན་ལ། འོ་དེ་ནི་ཅིག་དེ་རེད། འོ་དེ་ནི་སེམས་ཀྱི་རང་བཞིན་ལ་ད་ལྟ་ང་ཚོ་སེམས་གསར་བ་དེ་སྤྲུལ་པའི་སྐུ་ཡི་རང་བཞིན་རེད། འོ་དེ་ནི་སེམས་ཀྱི་རང་བཞིན་ལ་སྐུ་གསུམ་གྱི་རང་བཞིན་ཡོད་རེད། ང་རང་ཚོ་ད་ལྟ་སེམས་འདི་ངོ་བོ་སྟོང་པ་དེ་ཆོས་སྐུ་གསུངས་པ་རེད། འོ་དེ་ནི་དེ་ལས་མ་འགགས་པ་དེ་དེ་ནི་ལོངས་སྐུ་གསུངས་པ་རེད། འོ་དེ་ནི་གསལ་སྟོང་དབྱེར་མེད་པ་དེ་དེ་ནི་ད་ལྟ་ག་རེ་ཟེར། འོ་སྤྲུལ་སྐུ་གསུངས་པ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་སེམས་དེ་དེ་ནི་སྐུ་གསུམ་གྱི་རང་བཞིན་ཡིན་གསུངས་པ་རེད། དེ་ཡིན་དུས་དེ་ནི་སྐུ་གསུམ་གྱི་རང་བཞིན་དེ་ད་དཀར་ལམ་དམར་ལམ་ནག་ལམ་ཟེར་མཁན་དེ་ཚོ་ཤར་ཡོང་པའི་སྐབས་ལ་ཡིན་ན་དེ་ནི་ཅིག་སྤྲུལ་སྐུ་དང་ལོངས་སྐུ་དང་། འོ་དེ་ནི་ཆོས་ཀྱི་སྐུ། འོ་དེ་གསུམ་གྱི་དེ་ནི་ག་རེ་ཟེར་རང་འོད་རེད། འོ་དེ་ཡིན་དུས་དེའི་སྐབས་ལ་ད་རང་གི་སེམས་ལ་སྐུ་གསུམ་གྱི་རང་བཞིན་ཡོད་པ་དེ་རང་ལ་ཤར་བ་ཡིན་བསམ་པ་བྱས་ནས་དེ་ནི་དེ་ལ་འཇིགས་སྐྲག་སྤང་། འོ་དེ་ནི་ད་ལྟ་བར་དོའི་ཐོས་གྲོལ་འདིའི་སྐབས་ལ་གསུངས་པ་ཡིན་ན། ང་རང་ཚོ་ཅིག་སེམས་འདིའི་རང་བཞིན་དེ་ནི་སེམས་ཟེར་མཁན་དེ་ངོ་བོ་སྟོང་པ་ཉིད་རེད། འོ་དེ་ནི་སྟོང་པ་ཉིད་དེ་དེ་ནི་ཀུན་ཏུ་བཟང་མོ། འོ་དེ་ནི་ཡུམ་ཀུན་ཏུ་བཟང་མོ་ཡིན་གསུངས་པ་རེད། ཀུན་བཟང་ཡབ་ཡུམ་ཟེར་མཁན་དེ་ནང་ནས། འོ་དེ་ནི་སེམས་གསལ་བ་དེ་དེ་ནི་ཀུན་ཏུ་བཟང་པོ། འོ་དེ་ནི་རྒྱལ་བ་ཞི་ཁྲོ་གི་ད་ལྷ་ཡི་གི་རྩ་བ་འདྲ་བོ་དེ་ཀུན་བཟང་ཡབ་ཡུམ་རེད་བ། འོ་དེ་ནི་ཅིག་སྣང་བ་ཡབ་ལ་སྟོང་པ་ཡུམ། འོ་དེ་ནི་ཅིག་ཀུན་ཏུ་བཟང་མོ་དང་ཀུན་ཏུ་བཟང་པོ། འོ་དེའི་རང་བཞིན་རེད། ཀུན་ཏུ་བཟང་པོ་དང་ཀུན་ཏུ་བཟང་མོ་ཟེར་མཁན་ནི་ཕྱི་ལོགས་ལ་ཡོད་མ་རེད། ང་རང་ཚོ་སེམས་དེ་ཡིན་གསུངས་པ་རེད། འོ་དེ་ནི་སེམས་ད་ལྟ་གསལ་སྟོང་དབྱེར་མེད་པ་དེ་དེ་ནི་ག་རེ་ཟེར། འོ་དེ་ནི་འོད་དཔག་མེད་ཟེར་ན་ད་དེ་རེད། ཆོས་ཀྱི་སྐུ། ད་ཆོས་ཀྱི་སྐུ། ཆོས་སྐུ་འོད་དཔག་མེད་ཟེར་ན་ཡང་དེ་རེད། དེ་འདྲ་ཡིན་དུས་དེ་ནི་ད་མདོར་ན་ང་རང་ཚོ་ཅིག་སེམས་དེ་ལ་ད་ཅིག་སངས་རྒྱས་དང་སྐུ་གསུམ་དང་ཡོན་ཏན་ཐམས་ཅད་འདི་ལ་ཚང་སྟེ་ཡོད་གསུངས་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་རང་གི་སེམས་དེ་ཅིག་ད་ལྟ་ཡིན་ན་ང་ཚོ་ཏོག་ཙམ་ལྷོད་ལྷོད་བྱས་ནས་ཏོག་ཙམ་བསྡད་ནས་རྟག་པར་ང་ཚོ་རྣམ་རྟོག་བརྗེད་དང་ལས་ཀ་དང་དེ་འདྲའི་བསམ་བློ་མ་བཏང་བ་བྱས། ཅིག་ཆགས་སྡང་དང་དེ་ནི་ཅིག་ཉོན་མོངས་དུག་ལྔ་དུག་གསུམ་གྱི་རྣམ་རྟོག་ཁོ་ན་བསམ་པ་མ་ཡིན་པ། འོ་དེ་ནི་རང་གི་སེམས་དེ་ལྷོད་ལྷོད་བྱས་ནས་ཏོག་ཙམ་བསྡད། འོ། རྣམ་རྟོག་གི་རྗེས་ལ་མ་འགྲོ་བ་བྱས་ནས་རྣམ་རྟོག་ཐམས་ཅད་ཕར། རྣམ་རྟོག་གི་རྗེས་ལ་མ་འགྲོ་བ་བྱས་ནས་སེམས་དེ་མ་ཡེངས་པ་བྱས་ནས་ཏོག་ཙམ་བསྡད་དགོས་རེད། ལྷོད་ལྷོད་བྱས་ནས། ད་ཉུང་ཤོས་ཡིན་ན་ཡང་སྐར་མ་15་ཙམ། སྐར་མ་20་ཙམ། ད་ཆུ་ཚོད་ཕྱེད་ཀ་ཙམ་དེ་འདྲ་བསྡད་ཐུབ་ན་ཕན་གྱི་རེད། འོ་དེ་འདྲའི་དེ་ནི་ཏོག་ཙམ་བསྡད། འོ་དེ་འདྲ་བྱས། དེ་ནི་ད་གང་ལྟར་ཅིག་བླ་མ་དང་ཡི་དམ་དང་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རང་གི་སེམས་ལ་ཡོད་པ་རེད། དེ་ཡོད་པ་ཤེས་ནས་དེ་ནི་རང་གི་སེམས་དེ་མ་ཡེངས་པ་བྱས་ནས་དེའི་ཁ་ལ་ཏོག་ཙམ་ཏོག་ཙམ་དེ་འདྲ་ད་ལྟ་ཡིན་ན་ཡང་བསྡད་རྒྱུ་བསྡད་ན་དེ་ཕན་ཐོགས་ཆེན་པོ་ཡིན་གསུང་བ་རེད། ད་ཤི་འགྲོ་བའི་སྐབས་ལ་ཡིན་ན་ཡང་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་རང་གི་སེམས་ཀྱི་སྒང་དེ་ལ་མ་ཡེངས་པ་བྱས་ནས་བསྡད་ན། འོ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་གསུངས་པ་རེད། འོ་ད་དེ་འདྲས་བྱས་ནས་ད་ཅིག་རྩ་བ་རྩ་བ་འདྲ་བོ་དེ་ད་གིན་ཞུས་པ་ནང་བཞིན་བླ་མ་དང་དེ་ནི་མགོན་པོ་འོད་དཔག་མེད་དབྱེར་མེད་པ་ལ་ད་དད་པ་མོས་པ་བྱེད། རྩེ་གཅིག་ཏུ་དད་མོས་བྱེད། གསོལ་འདེབས་བྱེད། དེ་ནས་རང་གི་སེམས་དེ་བཟང་པོ་ག་ཚད་སེམས་ཅན་ཐམས་ཅད་ལ་ཕན་སེམས་གང་དྲག་དྲག་བྱེད། འོ་དེ་ནས་ཅིག་ཏོག་ཙམ་ཏོག་ཙམ་སྒོམ་བརྒྱབ་ནས་ང་ཚོ་ད་ལྟ་ཡིན་ན་ཅིག་ཉི་མ་རེ་རེ་ལ་ཏོག་ཙམ་ཏོག་ཙམ་ཅིག་གང་ཐུབ་ཐུབ་ཀྱིས། བསམ་བློ་གཅིག་པོ་མ་བཏང་བ། ལས་ཀ་གཅིག་པོ་བྱས་བསྡད་པ་མ་ཡིན་པ། ད་ང་རང་ཚོ་འཇིག་རྟེན་འཁོར་བ་འདི་ལ་ལས་ཀ་མི་ཚེ་ཆ་ཚང་བྱས་པ་རེད་དེ་ཚར་གི་མ་རེད། ཚར་ཡས་ཡོད་མ་རེད། ལས་ཀ་ལ་འཇིག་རྟེན་འཁོར་བ་ཟེར་མཁན་བྱ་བ་དེ་ཁོ་ནམ་ཡང་ཚར་གི་མ་རེད། འོ་དེ་ནི་རང་ལ་ཤི་བ་ཟེར་མཁན་དེ་ནི་ཡོང་གི་རེད། ཤི་བའི་ཉིན་མོ་ལ་ཕན་པ་ནི་དེ་ནི་ཆོས་མ་གཏོགས་ཡོད་མ་རེད། འོ་དེ་འདྲའི་བསམ་བློ་བཏང་ནས་རང་གིས་རང་ལ་ཚུར་བསམ་བློ་བཏང་། རང་གི་སེམས་དེ་མར་རང་གིས་ཏོག་ཙམ་ལྷོད་ལྷོད་བྱས། འོ་དེ་འདྲ་བྱས་ནས་དེ་ནི་མ་ཎི་དང་དེ་ནི་ཨ་མི་དེ་བ་དང་། འོ་དེ་ནི་ཅིག་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ད། རྡོ་རྗེ་སེམས་དཔའི་གི་གཟུངས་སྔགས་རེད། དེ་ཚོ་གྲངས་གང་མང་མང་འོ་དེ་འདྲའི་སྒྲུབ་བྱ། དེ་ནི་ཨ་མ་གོ་སོང་བས། ཨ་ཡ་དེ་འདྲའི་གནང་ཤོག་ཨ། འོ་དེ་འདྲའི་བྱས་ཏེ་དེ་ནི་ད་བཞི་པ་དེ་བླ་མ་ཁོང་གིས་ཁྱེད་རང་ལ་འགྲེལ་བཤད་རྒྱག་དགོས་རེད། འོ་དེ་ཡིན་དུས་དེ་ནི་མང་པོ་བསམ་བློ་བཏང་མི་དགོས། ད་སེམས་ཐག་ཆོད་པོ་བྱེད་རོགས་པ། དེ་ནི་ང་ཚོ་འཛིན་ཆགས་དེ་ད་སྤང་དགོས། ཚེ་འདི་ལ་ང་ཚོ་འཇིག་རྟེན་བྱ་བ་ལས་ཀ་བྱེད་ཡ་ད་དེ་ནི་ཅིག་མང་པོ་བསམ་བློ་འཁོར་ན་དེ་ནི་དོན་དག་ཡོད་མ་རེད། ད་ག་ཚད་ཡིན་ན་ཏོག་ཙམ་ཆོས་རང་ལ་བསམ་བློ་བཏང་། དེ་ནི་བླ་མ་དཀོན་མཆོག་ལ་གསོལ་བ་བཏབ། དེ་ནས་ཅིག་མ་ཎི་དང་ཨ་མི་དེ་བ་དང་དེ་འདྲའི་གི་གྲངས་གང་འགྲོ་འགྲོ་ཞིག་ཁྱེད་རང་བསགས། དེ་ནས་རྗེས་མ་གྲངས་ཏོག་ཙམ་མང་པོ་འགྲོ་སོང་ན་ང་ལ་བསྔོ་བ་ཞིག་མར་ཞུ། དེ་ངས་ཡང་བསྔོ་བ་བྱས། འོ་དེ་འདྲ་ཅིག་ད་གཙོ་བོ་དད་པ་དད་པ་རེད། དད་པ་དད་པ་དང་རང་གི་ཡིད་ཆེས་ཡོད་ན་དེ་ནི་ཚང་མ་ཡག་པོ་ཡོང་གི་རེད། ཡ་ཡ་དེ་དེ་འདྲ་བྱས། དེ་དུས་བཞིན་ང་ཚོ་ཆུ་ཚོད་3་པ་ས་ལ་དེ་ནི་དབང་། ཕྱི་དྲོ་དབང་། དེ་འདྲ་ཡིན་ད། ཨོ་ཡ་ཡ། ཨོ་ད་དེ་འདྲ་ཡིན་ད་ད། ཨོ་ཡ་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།